ཧའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ཁྱོད་ཡིན་ད། ངོ་སྤྲོད། རང་ལ་རང་ལ་ང་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་གཉིས་བརྙན་ཐུང་རྒྱུན་རིང་པོ་ཅིག་བཟོ་ཡ་རག་མ་སོང་ར། འོ་དེ་ཚང་མ་ལ་དགོངས་འགལ་མེད་པ་ཞུ། ཨ་ནི་ད་རིང་བརྙན་ཐུང་འདི་དམིགས་བསལ་ག་རེ་ཡིན་ལབ་ད་ཁྱོད་ཚོ་མིང་ལྟ་ན་ཧ་གོ་ར། ཨ་ནི་ཅོ་ལགས་ཡི་བར་ཌེ་རེད། ཁོང་གི་བར་ཌེ་ར་ནུ་བ་ཅིག་འོ་དེ་ང་གཉིས་ཕྱི་ལོགས་ལ་ཁོ་གི་ཁོ་ཨ་ཅེ་ག་ལོར་ད་གིཕ། བར་ཌེ་གིཕ་ཉོ་བ་འགྲོ་ཡ་རེད། བར་ཌེ་གིཕ་ཉོ་ང་རང་འགྲོ་ཡ་རེད། ད་རིང་བརྙན་ཐུང་ལྟ་མཁན་ཚང་མ་ལོ་ལ་ཨ་ནི་བཀྲ་ཤིས་བདེ་ལེགས། གསར་པ་རྙིང་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་གཉིས་བརྙན་ཐུང་འདི་ཚོ་ཁྱོད་ཚོ་ལྟ་དུས་སྤྲོ་བོ་ཡོང་ཡ་རེ་བ་ཡོད་ར། ཨ་ནི་གལ་སྲིད་བརྙན་ཐུང་ཡག་པོ་མཐོང་སོང་ན་ཨ་ནི་ལའིཀ་ཀོ་མེན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཚང་མ་ལ་སྟོན་གྱི་སྟོན་གྱི་བྱེད་གོ། དེ་ད་ང་ཚོ་ཡང་གནམ་གཤིས་ཚང་མ་གྲང་མོ་ཆགས། ལོ་མ་ཚང་མ་མར། སྟོན་ཁ་ལ་ལོ་མ་བབས་པའི་དུས་ཚོད་དེ་སླེབས་ཚར་དོ། ཞོགས་པ་སྔ་པོ་སླེབས་ར་མེ་ཏོག་སྙིང་རྗེ་པོ་འདྲ་འདུག་ད་ག་འགྲོ་རེད། རོ་ཀིན་ལ་འགྲོ་རོ་ཀིན། ག་བྱ་འགྲོ་རེད། ཁོ་ལ་རྔན་པ་ཉོ་འགྲོ་རེད། རྔན་པ་ག་རེ་ཉོ་བ་འགྲོ་འདུག་ཁྱེད་ཚོ་ལྟ་ན། ང་ནི་རྔམ་འདི་དེ་ལྟར་རྔན་པ་ག་ལ་ཉོ་ཡ་ཡིན། རྔན་པ་རྫིག་པོ་རྫིག་པོ་དེ་ཉོ་ཡ་ཡིན་ད། ཀིཌ་ནི་ཡ་ཅིག་ཚང་མ་བཞག་ནི་ལེན་པ། ཡ་ད་དེ་རིང་ང་གཉིས་འདི་ནས་ཡ། ཤོ་པིང་བྱེད་ག་འགྲོ་དུས་ཡ་ཚོང་ཁང་ནང་ལ། མོ་ང་ལ་རྔན་པ་ཉོ་ཡ་ཡིན་ཟེར་ཤོར་ཤོར་རེད་ཤག་རྔན་པ་རག་ཡ་ཞིག་ད་མི་འདུག་སྙིང་རྗེ་འདུག་ད་མའོ། དེ། ཡ་ཅིག་ཏུ་ཚོང་ཁང་ཚོང་ཁང་ཡ། ར་བ་ཤོ། ད་ཡང་ཚོང་ཁང་གཞན་པ་ཅིག་ནས་འགྲོ་ཡ་ད། སྣིབ། ཡ་ད་མོ་ཅ་ལག་ཉོ་རག་སོང་། དེ་ད་ང་གཉིས་ཕྱི་ལོགས་མར་ཐོན་དུས་ཡོ། ད་ག་འགྲོ་རེད། ག་ར་སི། བར་ཌེ་བོའི་ལ་རྔན་པ་རག་སོང་ལེ། ག་ལེ། བར་ཌེ་བོའི་ལ་རྔན་པ་རག་སོང་། ཁོ་ཡི་དགའ་ཤོས་བྱས་གཉིས་ཡོད་ར། འོ་དེ་ད་རེས་ཉོ་ཡིན་པ། ཤོར་ཤོར་འདུག་ཡ་ད་ང་ནི་ཁྱི་ལ་མི་འདུག་ངས་ད་མ་ཉོ་ལ་ཡིན་པ། ད་མོ་ཉོ་གི་ཡོད་ས་ཤོར་ཤོར་ཞིག་ཡི་སྐྲ་ག་འདྲ་དོ། སྐྲ་ཡི་སྙིང་རྗེ་འདུག་ང་ནི། ལེ་མོ་ད་ཐུག་ཁྱོད་ཚོ་ལ། སྙིང་རྗེ་མོ་རང་བཟོ་ལ་པོ་ཀར་མི་ནི་ཡ། ག་འདྲ་དོ་ག་ས་རྔན་པ། ད་ག་འགྲོ་རེད་དེ་ཅི་ནས། ག་འགྲོ་རེད། ཁ་ལག་ཟ་འགྲོ། ཁ་ལག་ཟ། ད་ད་རིང་བར་ཌེ་བོའི་ཧི་རོ་རེད་ཆེ། ཁོ་རང་། ག་ད་ཚ་ཚི་ཟ། ད་དུང་མ་ཕི་དེ་ད། ད་ང་གཉིས་ཞོགས་ཇ་ཟ་ས། ཞོགས་ཇ་དང་ཡང་། ཞོགས་ཇ་དང་ཉིན་གུང་ཁ་ལག་མཉམ་དུ་རེད་ར། དེ་སྔོན་ང་ཚོ་ཞོགས་ཇ་ཡག་པོ་ཅིག་རག་སོང་ད་ར། འོ་དེ་ཟ་ག་འགྲོ་འདོད་ཡ། ཚུར་ལྟ་ད། ཨའི་རྫིག་པོ་ཆགས་ཤག་ལེ་ཁ་ཤས། རྫིག་པོ་རྫིག་པོ། ཨོའི། ཞྭ་མོ་ལེན་པོ་པེ་ཏོ། ཞྭ་མོ་ཁྱོད་རང་ལེན་པོ་པེ་ཏོ། ང་གཉིས་ཞོགས་ཇ་ཟ་ས་ཞིག་སླེབས་འདོད་ར། ལ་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 ལ། ཨའི། ང་གཉིས་ཞོགས་ཇ་ཟ་ས་ཞིག་སླེབས་འདོད་ད། ཆུ་ཚོད་ཡང་དང་པོ་དང་ཕྱེད་ཀ་ཟིན་ན་མ་ཟིན་ན་རེད་འདུག་ད། ང་གཉིས་ཡར་ལངས་པ་དང་མགྱོགས་མགྱོགས་སླེབས་ཡིན་པ། གཞན་མ་ང་གཉིས་ཅག་ལས་ཀ་ཡོད་ད་ར། ཨ་ནི་དུས་ཚོད་ཞེ་དྲག་མི་འདུག་འོ་དེ་ཁ་ཐུག་སླེབས་ཞོགས་ཇ་མ་ཟ་ད། ཅ་ལག་ཚང་མ་རག་ཚར་སོང་ར། ཨ་ནི་ཞོགས་ཇ་ཟ་ག་སླེབས་ཤིག་ནས། ང་གཉིས་བཏུང་ཡ་དེ་ཚོ་སླེབས་སོང་། ཡ་ད་གར་ས་དེ། ཡ་ད་ང་གཉིས་ཁ་ལག་ཆ་ཚང་སླེབས་སོང་། ད་མྱུར་གེ། ལག་པ་བེད་སྤྱོད་བྱས་ན་འགྲིག་ཡོད་གོ་ཆི། དང་ཤ་གཏུབ་ཀྱི་རོ། བཟོ་ལྟ་ཡོད་ཟེར་ཟ་མ་ཞིག་ཚང་མ། ཚ་ཟེར་ག་དུས་གཏུབ་ཚར། བཟོ་ལྟ་ཡོད་ཟེར་ནི་གཏུབ་ཟེར་ལ་ཕ་ལེ་གཅིག་གཅིག་པུ་ཟ་ཡ་རེད་ཤི་ཡོད་ར་དེ་འདྲ་ཡོད་ར། ནི་ང་གཉིས་ནང་ལ་འགྲོ་འདོད་ར། ཨ་ནི་ནང་ལི་ར། ཨ་ནི་ཁོ་ཅ་ལག་ཧར་ཉོ་འདོད་ལྟ་བ་ར། ཞྭ་མོ་ད་དེ་མཐོང་ཚར་ས། དེ་ལ་དེ་ནང་ལོགས་ལ་སྟོན་ད། དེ་ནང་ལོགས་ག་རེ་ཡོད་མེད་ལྟ་བ་ར་ང་ཚོ། མགྱོགས་པོ་མགྱོགས་པོ་ནང་མ་འགྲོ་ན་ཡང་། ཁོ་ལས་ཀ་འགྲོ་ང་སློབ་གྲྭ་འགྲོ་ད་ར། ཨ་ནི་རྗེས་ཟིན་ས་མ་རེད། ཧའི། ད་ང་གཉིས་ད་ལྟ་ནང་ལ་ཚུར་སླེབས་ཚར་ཡིན། ནང་སླེབས་ཚར་ཡིན། ཨ་ནི་དེ། ད་རིང་ཁོ་གི་ད་སྐྱེས་སྐར་གྱི་ཕྱག་རྟགས་ལབ་ན་ཡང་། ཅ་ལ་ལ་ཅ་ཨོའི། ལྷམ་གོག་དེ་རེད། ག་འདྲ་ཐུ་ལ་ཅ། དེ་ནི་ཡག་པོ་ཅིག་སྟོན། ཁོ་ཚོ་ཡག་པོ་མཐོང་ས་མ་རེད། ལྷམ་གོག་དེ་འདྲའི་འདྲ་ཅིག་གཅིག་ལ་གོ། ང་གཉིས་ཧ་མ་ཟ། ད་ལྟ་ང་ཞིག་ནས་མཐོང་སྟེ་ན་ལ་ལ། ལྷམ་གོག་ཇུ་གྲོ་གཞན་པ་ཐོད་པ་འདུག་སྟེ། ཡག་པོ་རེད། ཨ་ལ། ཇུ་གྲོ་བཅས་ཐོད་པ་འདུག་ཡ། ད་གིན་ང་གཉིས་མཐོང་མ་སྟེ། ཁོ་རང་ཚོན་ཁྲ་གཅིག་པ་བྱས་ཡོད་ཀྱི་ཤི་ད། ད་གོན་དགོས་མ་རེད། རེད་ད། ད་རིང་གོན་དགོས་ད། ང་ཚོ་ལོ་གསར་ད་མ་སོང་ན་ལོ་གསར་ཉིན་མོ་དེ་ལ་དོག་ལོ་གསར་པ་གསར་པ་གོན་རྒྱུ་ཨ། ཨ་འདི་འགྲོ། ད་རང་སྐྱེས་སྐར་ར་ད་རིང་ཉོས་རྒྱུ་ཕྱག་རྟགས་དེ་ད་རིང་རང་གོན་བཞག་རེད། གཅིག་དེ་ད། ཞྭ་མོ། ཁོ་ཞྭ་མོ་དེ་དེ་ནི་མ་ཁ་བཙུགས་ཡིན་རྒྱུ་ཤི་ད། དེ་དཔེ་དགའ་བོ་རེད་ཨ་ཞྭ་མོ། ཨ་ནི་གུ་ཀྱོག་དེ་མིན་པ་བྱས་ཁ་བཙུགས་དེ། ཨོའི། སྙིང་རྗེ་འདུག་ལེ། ཨ་ནི་ད་རེས་ང་རང་སྐྱེས་སྐར་ལ་ཅིའོ་བྱུང་སོང་། ཨོ་ཚང་མ་ལོ་ལ་ཨ་ནི་ད་ལྟ་ག་རེ་ད་དགོང་དག་རེད་ར། ཨ་ད་རེས་ཉི་མའི་གུང་ལ་ནུ་ང་གཉིས་འགྲོ་ཕྱི་ལོགས་འགྲོ་ནུ་ལ་རྔན་པ་ཉོས་ཚང་མ་བྱས་ས། ཨ་ནི་ད་ད་ལྟ་དགོང་དག་མར་སླེབས་དུས་ཙམ་པ་ཨ་ནི་ངས་ཁོ་ལ་ཁ་ལག་ཞིམ་པོ་ཅིག་བཟོས་ནས་སྒུག་བསྡད་པ་བསམ་ས། ཨ་ནི་ཁ་ཅིག་ད་ད་རིང་ཁོ་ཅིག་སྐྱེས་སྐར་ཡིན་དུས་ཙམ་པ་ད་ནམ་རྒྱུན་ཁ་ལག་བཟོས་བསྡད་ཡོད་རེད་དེ། ད་ཁ་ལག་མ་འདྲ་བ་འགྲོ་མི་འདུག་མོག་མོག་འགྲོ་ན་ཡང་ཉི་མ་རྟག་པར་དེ་འདྲ་བཟོ་ཐུབ་མི་འདུག་གཞན་པ་ད་ཚལ་འགྲོ་ད་ཐུག་པ་འགྲོ་ད་ག་རེ་ནས་ད་ནམ་རྒྱུན་ཁ་ལག་དེ་ཚོ་ད་བཟོ་ཐུབ་འདུག་ཡ། འོ་དེ་ཨ་ནི་ད་རིང་ཁོ་ཡི་སྐྱེས་སྐར་ད་སྟབས་བསྟུན་ནས་ཡ་ཨ་ནི་མོག་མོག་རོ་བཟོ་བསམ་སོང་། དགོང་དག་ཁ་ལག་ཨ་ནི་ངས་དེ་གྲ་སྒྲིག་བྱས། འགྲོ། ཨ་དེ། མོག་མོག་ཡིན་མིན་ན་བྱས་སི་པེ། འོ་དེ། ད་དེ་ཚང་མ་གྲ་སྒྲིག་བྱས། ད་ཁོ་ད་ལྟ་ཆུ་ཚོད་1་འདུག་ར། ལས་ཀ་ཚར་ཡ་ལ། ཆུ་ཚོད་1་ཟེར། ང་མོག་མོག་བཟོ་ཡ་འགོ་བཙུགས་བསམ་སོང་། ལགས་སོ། ད་མོག་མོག་ཡ་ཀ་པེ་གཅིག་པུ་ཡིན་ར། ཨ་ནི་ད་ལྟ་ནུ་ད་ནུ་རོགས་པ་གཅིག་ཡང་སླེབས་རེད་ཡ། ད་རིང་དགོང་དག་ཁ་ལག་ཟ། ང་ཚོ་མི་གསུམ་ཡོད། མི་གསུམ་ཚེ་ཤི་རེད་ད་རིང་དེ། ཚ་སོ། ཁོ་རང་ཉིན་ཅ་སླེབས་འགྲོ་ཡོད་སྐོར་ད། ལེས། རོགས་པ་དེ་རེད། རོགས་པ་ཙམ་རེད། རོགས་པ་མིང་རྒྱ་མཚོ་རེད་ལེ། མ་ཟ། ད་ང་ཚོ་ཁ་ལག་ཟ། ད་མོག་མོག་ཟ་མོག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 ། ཨོ། Butter, butter boy. ད་རིང་ཀོ་བ་ཅི་ཏིར་ད་ག་རེ། ཀེ་ཀ། ཨོ་ཀོ་ད། ཡོད་ད། ད་ཟ་ར། ཞིམ་པོ་ཅི་བྱེད་ལ་ཉེ་བོ་ཆོད་ལ་ནམ་རྒྱུན་ལག་པ་མར་ད་ད་རིང་ལ་དེ་ཅོ། Thank you so much. ཨ་ནི་ཚང་མ་ལོ་ད་ང་གཉིས་ཡ་ཁ་ལག་ཟ་དགོས་ཚང་མ་ཟ་ཚར་ར། ཨ་ནི་ནུ་གི་རོགས་པ་ཡང་འགྲོ་ཚར་སོ་ད་ནང་ལོག་འགྲོ་ཚར་སོ་ར། ཨ་ནི་ད་དུ་ཅི་ད་རིང་གི་ཁ་ལག་ཁོ་ཡི་སྐྱེས་སྐར་མ་སོང་ནས་རྫོགས་སོ་ར། ཨ་ནི་སྐྱེས་སྐར་ཁ་ལོར་ད་དྲག་ཡོད་དེ་འདྲ་ད་བྱུང་མ་སོང་ཡིན་ན་ཡང་། སྐྱེས་སྐར་ང་ལ་མཚོན་ན་ང་ལ་མཚོན་ན་ཡང་དྲག་ཅིག་བྱུང་སོང་ལ་ཅོ། ད་དགོང་དག་ནས་ཆུ་ཚོད་12་སེམས་མ་ད་ནི་ཀེག་ཏོག་ཀེག་ཟ་ཡིན་པ་འདི། ཞིམ་པོ་བྱུང་སོང་། ཀེག་ཞིམ་པོ་བཟོ་ད། སར་པ་རའི་ཛི་ཡིན་པའི་སྐད་ཆ་ད་དེ། Happy birthday. ཨ་ནི་ཞོགས་ཀས་ནི་མོ་ཆུ་ལྗང་པ་ཁྲིད་ནི་མོ་གིཕ་ཊི་ཞིག་ཉོ་ཡ་ལ་སོང་སྟེ། ཅི་ད་མོ་ད་ང་ལ་རྔན་པ་ཉོ་ཡ་དེ། ཨ་ནི་ཁོའི་སེམས་སུ་ཉོ་བ་བསམ་སོང་ཟེར་ར། ཡིན་ན་ད་ང་ཡང་ཅ་ལག་སོ་སོ་ཡང་སོ་སོ་རང་འགྲོ་ནས་མིག་ལྟ་ནས་མ་བྱས་ན་ཡང་མི་གཞན་པ་ཉོས་ར་ཡང་སོ་སོ་ཏག་ཏག་མ་འགྲིག་འགྲོ་ཆེ་ད་ར། ཧོན་ཆི་ནས་མོ་ནི་གང་ཚོ་ནས་ང་ད་ནང་ཞོགས་པ་ཁྲིད་འགྲོ་ས་ཨ་ནི་ཁྲིད་ཨ་ནི་ཅ་ལག་ཉོས་ཚང་མ་ཉོས་ཡོང་དེ། དེ་པས་ང་ནི་མ་རོ་ཟུར་ག་དེ་པོ་ཀར་མི་ནི་ཡོད་ད་པི་ཤེ་ས་ཧ་ཅི་ཅེ་ར་མ་རོ་ཟུར་ཁུ་སེམས་ས་ཨ་དེ་དང་ཕྱིར་ཉིན་ཅེ། ཨ་འདི་ཅི་ཨ་ནི་ད་ན་དགོང་དག་མ་ལས་ད་ཡང་མོ་མོག་མོག་ཟེར་ཤ་ང་ཅི་ག་ལ་ཀ་ཤུ་མོག་མོག་ར་འདི་མོག་མོག་ཟེར་ཤ་མོག་མོག་དཔེ་ཞིམ་པོ་འདུག་འོ་འདི། ཨ་འདི་ར་ཅི་ག་དེ་དཔེ་ཡག་པོ་བྱུང་སོང་འོ་འདི་ཧ་གོ་སེ། ཨ་སོ། འདི། ཀོ་དོག་ལོ་ད་དེ་འདྲ་ཡ་ང་ཚོ་སྙིང་རྗེ་ལོས་ལྟ་ནི་ཉོས་ཡ། ད་ང་ཡིན་ན་ཡ་སྙིང་རྗེ་རུ་མཐོང་ཨ་ནི། དེ་མ་དེ་རུ་ད་ཚང་མ་རོ་བདེ་བོ་འདུག་ད་ཡང་ཁོ་ཡིན་ན་ཡ། ཧམ་གོ་ད་ག་རེ་ཡིན་ན་ཡ་དམིགས་བསལ་ཧམ་གོ་ད་དེ་ཚོ་ན། རྐང་པ་ལ་དཔེ་བདེ་བོ་དགོས་ཡོད་ངེས་ཅག་འོ་དེར་ད་དེ་ང་ལྟ་ཞིག་མ་ར་ཨ་ནི་ངས་ཁོ་རང་ཁྲིད་འགྲོ་གཞན་པ་གཞན་པ་ཡང་ངས་སྙིང་རྗེ་རུ་ལྟ་ནི་ཁྱི་ལ་ཅེ་གོ་བདེ་བོ་མ་བྱུང་ན་ཆོག་མིན་ད། ད་བ་ནི་རུ་ཆེ་ཨ་ནི་ང་གཉིས། སྐྱེས་སྐར་ད་རིང་འདུག་སེ་རྫོགས་སོང་ར། ཨ་ནི་ཁྱོད་ཚོ་ཚང་མ་ལོ་ལ་ཨ་ནི་ངའི་ཁོ་སྐྱེས་སྐར་ཉིན་མོ་དེ་ལ་ད་ག་འདྲའི་རོ་ཆེ་མེད་ད་ཅེ་གྱོ་ར་འོ་དེ་ཚང་མ་བརྙན་ཐུང་ན་ཚང་མ་མཐོང་ཡོད་རེད། ཨ་ནི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ད་རིང་གི་བརྙན་ཐུང་ད་འདུག་སེ་མཚམས་བཞག་ཡ་ར། ཨ་ནི་འོ་ཁ་སང་དགོང་དག་གི་ཀེག་གཏུབ་པའི་ད་དེ་ཚོ་བརྙན་ཐུང་ཡག་པོ་ལེན་མ་ར་ང་རང་གི་གྲ་སྒྲིག་ཡག་པོ་མ་བྱས་ནས་ཨ་ནི་བརྙན་ཐུང་ཡག་པོ་ལེན་ཐུབ་མ་སོང་ད་ར་འོ་དེ་ཚང་མ་དགོངས་འགལ་མེད་པ་ཞུ། ཨ་ནི་འདུག་སེ་ད་རིང་ང་གཉིས་བརྙན་ཐུང་ད་རང་མཚམས་བཞག་ར། གཞན་པ་ད་རང་བྱེད། ད་ང་ནི་གཉིད་འཁྲུག་འཁྲུག་བྱེད་དུ་ཟ་མ་ཐུབ་ནས། འོ་འདུག་སེ་ང་གཉིས་ད་ལྟ་ད་ལྟད་མོ་རོ་ཞིག་ལྟ་ན་ལྟད་མོ་ད་ཉལ་བཞག་ར། བརྙན་ཐུང་ཡ་ད་རང་མཚམས་བཞག་ཡིན། ཚང་མ་ལོ་ལྟ་མཁན་ཚང་མ་ལོ་ཨ་ནི་ད་རིང་བརྙན་ཐུང་འདི་སྤྲོ་བོ་བྱུང་བའི་རེ་བ་ཡོད། ཨ་ནི་ནམ་རྒྱུན་རྟག་པར་ལ་ནང་བཞིན་ང་གཉིས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ར། འོ་དེ་རྒྱབ་སྐྱོར་གནང་བ་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ར། ཨ་ནི། Like, subscribe ངེས་པར་དུ་བྱེད་རོགས་གྱིས། བརྙན་ཐུང་ཡག་པོ་མཐོང་སོང་ན་ལའིཀ་སབ་སི་ཀ་རའིབ་ཚང་མ་སྤྲད་དྲན་པ་མ་བརྗེད་རོགས་གནང་། ཨ་ནི་ད་རིང་དམིགས་བསལ་གྱི་ག་རེ་བརྙན་ཐུང་ཐེངས་མ་དང་པོ་ལྟ་ཡོད་ན་འོ་ལ་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་ཚང་མ་ལོ་ལྕགས་པོ་ཆེ་ས་ཕྱོགས་གང་ས་དེ་ངེས་ལྟ་མཁན་ཚང་མ་ལོ་བཱའི་བཱའི། ཚང་མ་ལོ་ལྕགས་པོ་ཆེ་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ།